ཧ་ལོ། རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་། སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ཧ་ལོ། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཏིས་ཅིག་སྒུག་ན་རོ། སྐར་མ་5་ཞིག་སྒུག་རོ། ཨ་ནི། ངེད་ཀྱི་ཨེར་ཕོན་འདི་ཁྱོད་འདིར་འགྲོ་དགོས་ཟེར། ཨ་འདི། ཨ་ནི་ཡང་སྐད་ཆ་བཤད་པའི་བརྒྱུད་རིམ་ལ་ཡང་བློ་རོགས་རྒྱབ་བྱེད་ན་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། གཉིས་ཞུས་བཞག་དེ་ཆམ་པ་རྒྱབ་དེ་ཡང་། དེ་ནས་ད་ལྟ་ངས་ཐོབ་སོང་ཐད་གཏོང་འདྲ་བ་ཁེལ་སོང་། ཨ་ནི་ད་ལྟ་མི་ཏིས་ཅིག་བསྡད་སོང་ང་རང་ལ་འགོ་ཚུགས། ཚང་མ་སྐད་ཡག་པོ་གོ་གི་འདུག་ཨ། སྐད་དེ་ཡང་ཨེར་ཕོན་དེ་ཡང་ཕོན་དང་དེ་འདྲ་ལ་ཕར་བྲོས་འགྲོ་གིན་འགྲོ་བྱེད་འདུག་ཧ་ལོ། ཧ་ལོ། ཧ་ལོ། ཧ་ལོ་ཧ་ལོ། ཧ་ལོ་སྐད་གོ་གི་འདུག་ཧ་ལོ། ཧ་ལོ་སྐད་གོ་གི་འདུག་ལན་ཅིག་གནང་རོགས་གནང་། སྐད་གོ་གི་འདུག་རྣམ་པ་ཚོ། ཨ་ལས་སྐད་གོ་གི་ཡོད་ས་རེད་ཚང་དྲག་པ། ལེའང་མཁའ་འགྲོ། ལགས་སོ། སྐད་ཡག་པོ་གོ་གི་ཡོད་ས་རེད། ཡ་ཡ་ད་འགྲིག་ཤག་སྐད་ཡག་པོ་གོ་གི་ཡོད་ན། ཨ་ནི་སྐར་མ་གཅིག་གཉིས་ནས་ཨ་ནི་འགོ་བཙུགས་ཡིན་ད། སྐར་མ་གཅིག་ནས་འགོ་བཙུགས་བཞག་ན་མ་རེད། ལགས་སོ། སྐད་ཡག་པོ་འདུག་ཟེར་གླེང་གི་ཟེར། ལགས་སོ། Sound not that good ཟེར། ད་ཡིན་ནའི་ད་ཚང་མ་ལ་ད་ལྟ་ཚོད་ཟེར་ཡོད་མ་རེད་ཡ་ད། ཁ་ཤས་རང་སོ་སོ་ཕོན་འགྲོ་ལ་ཨམ་སོ་སོ་གི་ཕོན་གི་དཀའ་ངལ་ཡོང་སྲིད་གི་ར། ཁ་པར་གི་དཀའ་ངལ་ཡོང་སྲིད་གི་རེད། ད་ཡིན་ནའི་མང་ཆེ་གི་སྐད་ཡག་པོ་གོ་གི་ཡོད་ན་འགྲིག་གི་འདུག་ད། ཨོ་ཁེ། ལགས་སོ། ད་སྐད་ཡག་པོ་གོ་གི་ཡོད་ས་རེད། ཨ་ནི་འདུག་བྱེད་དུས་ག་ལ་ད་འགོ་བཙུགས་བཞག་གི་ཡིན། ད་རིང་ད་ཐད་གཏོང་ཡོང་དགོས་ཀྱི་གཙོ་བོ་འདི་ད་ཁ་སང་དགོང་དག་ད་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་གསར་འགོད་གསལ་བསྒྲགས་ཅིག་འདུག་སྤེལ་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་སོ་སོ་གི་བསམ་ཚུལ་ཅིག་བཤད་ན་འགྲོ་བསམ་སོང་། སོ་སོར་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་བྱས་ནས་ད་རིང་ཐད་གཏོང་ལ་མ། དང་པོ་ད་རིང་ཞོགས་ཀས་གནས་ཚུལ་དེ་གོ་བ་དང་ངོ་དེབ་ལ་འདུག་བལྟས་ཡོང་དུས་ཙམ་པ་ལ་སོ་སོ་གི་མཆན་ཞིག་བྲིས་ཡིན། འདི་རྗེས་ལ་མཆན་དེ་བཀོག་ཚར་ཤག་ཡང་བསྐྱར་འགོ་ནས་མཆན་ཞིག་བྲིས་ཡིན་ཏེ། འདི་མཆན་དེ་བཀོག་ཤག་འོ་ད་འདི་ལབ་དུས་ཙམ་པ་ལ་ད་ཐད་གཏོང་ལ་མ་འགྲོ་ན་འགྲིག་ས་མ་རེད་བསམ། འདི་བཞིན་ད་ད་རིང་ཐད་གཏོང་ལ་མ་བཅར་རང་བཅར་ཁེལ་རྒྱུ་མཚན་གཅིག་འདུག་ཆགས་སོང་ཞུ་ཡས་ཡིན། ག་ལ་ན་སོ་སོ་གི་མཆན་རྒྱག་རྒྱུ་དེ་ངོ་དེབ་ནས་འདུག་བཀོག་འོང་གི་ཡོད་དུས། ཨ་ནི་སོ་སོ་གི་ཐད་གཏོང་འགྲོ་ཅིག་སྐད་ཆ་བཤད་བཞག་པ་ཡིན་པ་ཡིན་ན། མང་ཚོགས་ལ་ཡིན་པ་ཡིན་ན་ཐུགས་འགན་ཅིག་གསོ་འོང་བསམ་པའི་ཐོག་ནས་ད་སོ་སོ་འདུག་ཅིག་ཐད་གཏོང་སླེབས་བསྡད་ཡོད་ཞུ་ཡས་ཡིན། ད་ཡིན་ནའི་འདིའི་ནང་ལོགས་ལ་རིགས་གཅིག་གི་བསམ་བློ་ཧོ་རེད། ཡང་བུད་མེད་ཚོགས་པའི་གི་རྙོག་གླེང་འདི་ལ་ཨ་ནི་ཁོ་ག་ཅིག་ནས་ཡར་ཐོན་ལེ་རེད་ལབ་ཡ་ཅིག་བསམ་མ་སྲིད་པ་མ་རེད། ང་བུད་མེད་ཚོགས་པའི་གི་སྐུ་ཚབ་བྱས་ནས་ཐོན་ལེ་གི་མེད་ཞུ་ཡ། བུད་མེད་ཚོགས་པའི་གི་སྐུ་ཚབ་བྱེད་མཁན་འདི་ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཆགས་བསྡད་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ཐག་གཅོད་འདི་ལ་ང་མོས་མཐུན་མེད་ཟེར་ནས་འོ་འདི་བཞིན་ཐོན་ལེ་ཡོད། འོ་འདི་གསལ་བོ་ཞུ་ཡ་ཡིན། གལ་སྲིད་སྐུ་ཚབ་ཐོན་ནས་འགྲིག་གི་མེད་པ་ཡིན་ན་ཞུ་ས་འདི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད་ཞུ་ཡ་ཡིན། རྣམ་པ་ཚོ་འོ་འདི་གསལ་བོ་ཞུ་ཡ་ཡིན། འདི་ཡིན་དུས་རྣམ་པ་ཚོ་ཚང་མ་ལ་མཁྱེན་རྟོགས་ཆེད་དུ་འོ་འདི་ཞུ་ཡ་ཡིན་ཐོག་མ་འདི་ལ། ཨ་ནི་ད་ད་རིང་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ད་ག་རང་ཚང་ང་རང་ཚོ་སྤྱི་ཟླ་12་ཀྱི་ཏ་རིག་10་ལ་ང་རང་ཚོ་ཚང་མས་ཀྱི་འཛམ་གླིང་ཞི་བདེ་གཟེངས་རྟགས་གོང་ས་མཆོག་ལ་འཛམ་གླིང་ཞི་བདེ་གཟེངས་རྟགས་རག་ནས་ལོ་ངོ་39་འཁོར་བའི་མཛད་སྒོ་འདི། 33་འཁོར་བའི་མཛད་སྒོ་འདི་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་དངོས་གནས་ཧང་སང་ཡ་བཏང་ཡོད་རེད། ཨ་ནི་ཐོག་མ་རྒྱལ་བ་རིན་པོ་ཆེའི་སྐུ་པར་ལ་མཎྜལ་འདེགས་འབུལ་གནང་ཡོད་རེད། འདིའི་རྗེས་ལ་ཨ་ནི་སྐུ་ཚབ་དོན་གཅོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་ཨ་ནི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཨ་ནི་བཀའ་ཤག་གི་གཏམ་བཤད་གནང་ཡོད་རེད། ཨ་ནི་བཀའ་ཤག་གི་གཏམ་བཤད་དང་ཨ་ནི་འདིའི་རྗེས་ལ་ཁོ་རང་རང་ཉིད་ཀྱི་བསམ་ཚུལ་གཉིས་གསུངས་ཡོད་རེད། བཀའ་ཤག་གི་གཏམ་བཤད་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འཛམ་གླིང་ཞི་བདེ་བསྐྲུན་ཐབས་ཀྱི་ཐོག་ལ་ཨ་ནི་ག་རེ་ག་རེ་ཕྱག་ལས་གནང་ཡོད་པ་དང་དེ་འདྲས་ཀྱི་ངོ་སྤྲོད་གནང་ཡོད་རེད། འདིའི་རྗེས་ལ་ཁོ་རང་ཀུན་དགའ་བཀྲ་ཤིས་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་ཀུན་དགའ་བཀྲ་ཤིས་ལགས་ཁོ་རང་གིས་བསམ་ཚུལ་གཉིས་གསུངས་ཡོད་རེད། བསམ་ཚུལ་དང་པོ་དེ་ག་རེ་གསུངས་ལབ་ན། ཨ་ནི་ང་རང་ཚོ་གི་ཁོ་རང་གི་མང་ཚོགས་ལ་འབོད་སྐུལ་དེ། ང་རང་ཚོ་མི་མང་ཚོ་གིས་ལས་ཀ་ག་རེ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ལས་ཀ་ག་རེ་འདྲ་བྱེད་ཀྱི་ཡོད་ན། ཐ་ན་འགུལ་སྐྱོད་ཅིག་བཏང་གི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་དགོངས་པ་མ་འཁྲུག་པ་ཅིག་བྱེད་དགོས་རེད་ད་ཟེར་ནས་བཀའ་སློབ་འདི་རེད། འདི་རྗེས་ལ་བཀའ་སློབ་གཉིས་པ་འདི་ང་དྲན་མ་སོང་། ཧབ་ཏུ་ཡིན། ད་འདི་དཔེ་སེམས་པ་ལ་དྲན་སོང་། འོ་འདི་གསུངས་སོང་། འདིའི་རྗེས་ལ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ནོར་བུ་ལགས་ཀྱིས་གཏམ་བཤད་གནང་ཡོད་རེད། ནོར་བུ་ལགས་ཀྱིས་གཏམ་བཤད་ག་རེ་གནང་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་ཚོད་ཡིན་པ་འདི་ད་ཁོ་རང་ཨ་ནི་གཞིས་ཆགས་ས་གནས་ཁག་བདུན་ལ་ཨ་ནི་ག་ལབ་པ་རེད། ད་གཞུང་ཞབས་ཀྱི་ཕྱག་ལས་གནང་བའི་སྐབས་ལ་འདུག་སེ་འགྲོ་མྱོང་ཡོད། ཨ་ནི་འདི་འདྲའི་སྐབས་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལས་ལྷག་པ་མི་འདུག་འོ། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ང་རང་ཚོ་ག་རེ་ཡིན་ན་ཆ་ཚང་འགྲིག་བསྡད་ཀྱི་འདུག་དེ་འདྲའི་བཀའ་སློབ་ཕེབས་ཡོད་རེད། ཨ་ནི་ད་ལྟའི་ཡིན་པ་ཡིན་ནའི་གཏིང་ཤུགས་ལ་ཡིན་ནའི་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་བྱུང་བ་དང་། ཨ་ནི་ད་ལྟའི་གི་ང་རང་ཚོ་སྤྱི་ཁང་དེ་ཡིན་པ་ནི་རྒྱལ་བ་རིན་པོ་ཆེ་གི་ཐོག་མའི་གི་དངུལ་གསོལ་རས་མར་གནང་བ། འདི་དང་མི་མང་གི་མཐུན་འགྱུར་གནང་བྱས་ད་ད་ལྟ་བར་དུ་འདུག་སེ་ཡག་པོ་ཆགས་ཡིན་པ། འདི་ཡིན་དུས་ག་ལ་ང་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་བཀའ་དེ་ངེས་པར་དུ་སྒྲུབ་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་ཡོད། དེ་འདྲའི་བཀའ་སློབ་གནང་། འོ་དེ་འདྲའི་ཟབ་ཟབ་རྒྱས་ཞུ་གནང་ཡོད་ད། འདིའི་རྗེས་ལ་ང་རང་ཚོ་གི་རྩིས་པ། ད་ཁོ་རང་མཚན་ཤེས་ཀྱི་མེད་ར། རྩིས་པ་གི་ཨ་ནི་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་གི་ད་འགྲོ་གྲོན་དངུལ་ག་ཚོད་ད་བུ་ལོན་ག་ཚོད་ཡོད་མེད་ཆ་ཚང་གི་འདུག་སེ་ད་དངོས་གནས་རྩིས་དཔེ་ཡག་པོ་བཟོས་གནང་ཤག་འོ་འདི་ཚོ་ཆ་ཚང་འདུག་སེ་སྟོན་གནང་ཟེར་བ། དེ་ཡིན་དུས་ཙམ་པ་ད་འདི་ཚོ་ཚང་མ་ལ་ལྟ་ཡོང་དུས་ཙམ་པ་ལ། ཐོག་མ་དེ་ལ་སྐབས་དེ་དུས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྩིས་པ་གི་ད་ལྟའི་གི་རྩིས་ཀྱི་ཕྱག་ལས་གནང་རྒྱུ་དེ་ལ་དངོས་གནས་ཐུགས་རྗེ་ཆེ་གནང་། རྩིས་དཔེ་ཡག་པོ་བཟོས་འདུག་འདི་ལ་རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ་ཞུ་ཡ་ཡིན། གཉིས་པ་དེ་མ་འོངས་ལས་འཆར་གྱི་ཐོག་ལ་ཨ་ནི་ག་ལོར་མཐོ་རིམ་སློབ་གྲྭ་འགྲོ་མཁན་རེད། ཧའི་སི་ཀུལ་འགྲོ་མཁན་དེ་ཚོ་ལ་ཁོ་རང་ཚོ་ Graduation Day Party བོད་པ་ནང་ཁུལ་མཐུན་སྒྲིལ་ཡོང་ངེས་རེད། དེ་འདྲས་ཅིག་བཟོ་གི་ཡོད་གསུངས་སོང་ད། ད་དེ་འདྲས་ཀྱི་དམིགས་ཡུལ་ཟིན་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ་གཉིས་ནི་ད་གོང་བསམ་བློ་ཡག་པོ་རེད། ད་དོན་དག་དངོས་ལ་ག་རེ་འགྲོ་གི་ཡོད་མེད་དེ་མི་ཤེས། དེ་ཡིན་དུས་ཙམ་པ་འདི་འདྲས་གསུངས་སོང་། ད་ཡིན་པ་ནས་མཐའ་མ་ད་རྩིས་པ་གི་འདུག་རྩིས་འདི་མ་འདུག་ཅིག་སླེབས་ཡོང་དུས་ཙམ་པ་ལ་ང་རང་ཚོ་གི་སྤྱི་ཁང་གི་གནས་སྟངས་འདི་མ་ལྟ་ཡོང་དུས་ཙམ་པ་ལ་ད་ལྟའི་གི་མོར་གེཇ་ད་ཟླ་བ་ལ་30000་ལྷག་ཞིག་སྤྲད་ཀྱི་ཡོད་རེད་བ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་། འདི་འདྲས་ཀྱི་མོར་གེཇ་འདི་མུ་མཐུད་ནས་སྤྲད་འགྲོ་བསྡད་པ་ཡིན་པ་ན། 2026་གི་སྤྱི་ཟླ་བཞི་བ་དང་ལྔ་བ་ནང་ལོགས་ལ། ས་ཡ་2་དང་འབུམ་6་བོད་རིགས་སྤྱི་མཐུན་ཚོགས་པའི་ལག་པ་ལ་མེད་པ་ཡིན་ན། བེང་ལ་སྤྲད་ཡས་མེད་པ་ཡིན་པ་ཡིན་ན། ང་རང་ཚོ་སྤྱི་ཁང་འདི་གཞུང་བཞེས་ཆགས་འགྲོ་ས་རེད་ཟེར་ནས་བཀའ་མོལ་འདི་གསུངས་པ་རེད་ད། ད་བཀའ་མོལ་འདི་བང་རིམ་ལ་གཅིག་གཟིགས་ཨ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ། རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་སྐུ་ལས། རྒྱལ་བ་རིན་པོ་ཆེ་མེད་ན་མེད་པ། འདི་ལ་བཀའ་དྲིན་ཆེན་པོ་ཡིན་པ་དང་དེ་འདྲའི་ཅན་གསུངས་པ་རེད། ཚུན་ཆོད་འདི་ལ་སྤྱི་ཁང་གི་དཀའ་ངལ་ཆ་ཚང་ཅིག་གསུངས་པ་རེད་ད། ད་འདི་དཀའ་ངལ་གཉིས་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡོད་ན་ག་རེ་བྱེད་དགོས་རེད། བཀའ་དྲིན་ལ་དྲིན་ལན། དྲིན་གསོ་དགོས་རེད་ད། བཀའ་དྲིན་བསམ་བྱས་དྲིན་གསོ་དགོས་རེད་ད། རྡ་རམ་ས་ལ་ལ་ཕེབས་རོགས་ད། རྒྱལ་བ་རིན་པོ་ཆེ་མཇལ་རོགས། རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་བྱས་མར་ཕེབས་རོགས་ད། ད་མར་ཕེབས་བྱས། ད་མདང་དགོང་དགོང་དག་ག་གནས་སྟངས་དེ་ཆ་ཚང་ཏ་རིག་10་ལ་འགྲེལ་བཤད་རྒྱག་ཡ་རེད་ད། འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་ར་མཐའ་མའི་ཐག་གཅོད་དེ་ལས་ཀ་འདི་རེད་ད། མདང་དགོང་དགོང་དག་འདི་རེད་ད། བུད་མེད་ཚོགས་པའི་གི་རྙོག་དྲ་གཉིས་བུད་མེད་གཉིས་ཡོད་པ་འདི་ང་ཚོ་འདི་ལ་མོས་མཐུན་ཡོད། བུད་མེད་ཚོགས་པའི་དབུས་ཀྱི་བཀའ་ཕེབས་སོང་། ད་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཨེན་ཇི་ཆོས་སྒྲོན་གྱི་བུད་མེད་ཚོགས་པ་འདི་ལ་མོས་མཐུན་ཡོད། ད་ནི་ད་ཐག་གཅོད་འདི་འདྲས་གནང་གི་ཡོད། ཐག་གཅོད་འདི་འདྲ་བོ་འདི་དྲང་པོ་བཤད་ན། སྤྱི་མི་གཅིག་གི་ཐག་གཅོད་མ་རེད། མི་སྒེར་གཅིག་གི་ཐག་གཅོད་བྱེད་སྟངས་རེད་འདི། དངོས་གནས་ཁོ་རང་ད་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐག་གཅོད་འདི་འདྲ་ཆེན་པོ་ཅིག་རེད་བ། གནང་སྟངས་འདི་འདྲ་གནང་ཡས་འདི་ལ་ར་སོ་སོ་སྒེར་ཡིན་ན་བློ་ཕམ་ཡོད་ཞུ་ཡིན། རྣམ་པ་ཚོ་གི་ཐག་གཅོད་གནང་སྟངས་འདི་སྤྱི་པའི་མི་གི་ཐག་གཅོད་མ་རེད། མི་གང་ཟག་སྒེར་གཅིག་གི་ཐག་གཅོད་བྱེད་སྟངས་རེད། ལས་ཀ་བྱེད་སྟངས་འདི་གིས་རེད་བ། རྣམ་པ་ཚོ་གི་གོང་ནས་འགྲེལ་བཤད་བརྒྱབ་སྟེ་རྒྱལ་བ་རིན་པོ་ཆེ་དགོངས་པ་ཡང་སྒྲུབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་ག་རེ་རེད། འཛམ་གླིང་ཡོངས་ལ་རྙོག་གླེང་ཡོད་རྒྱུ་ཚང་མ་ལ་ལམ་སྟོན་ག་རེ་གནང་གི་ཡོད་རེད་རྒྱལ་བ་རིན་པོ་ཆེ་གིས། ང་རང་ཚོ་འདི་མཁྱེན་པ་བྱེད་དགོས་རེད། གོ་ལ་དེ་ངེད་ཚོ་གིས། རྒྱལ་བ་རིན་པོ་ཆེ་མཚན་མང་པོ་ཞིག་བེད་སྤྱོད་གཏང་གི་འདུག་བ། དུས་རྟག་ཏུ། བློ་ཕམ་ཡ་རེད་འདི་ཚོ། རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་འཛམ་གླིང་ཡོངས་ལ་རྙོག་གླེང་བྱུང་བའི་སྐབས་ལ་ཌའི་ལོག་བྱེད་དགོས་རེད། ཕན་ཚུན་དབུ་མའི་ལམ་གྱི་སྲིད་བྱུས་གསལ་སྟོན་བྱེད་མཁན་སུ་རེད། གོང་ས་མཆོག་རེད། འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཁ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ཁ་སང་མཛད་སྒོ་ལ་ག་རེ། ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ག་ཚོད་གསུངས་སོང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོག་བྱེད་མཁན་ཡིན་ན་འདི་ཚོ་ལ་ང་ཚོ་མཐར་འབུད་ཀྱི་ཡིན་ད་ཟེར། ད་སོ་སོ་ད་ལྟ་ལས་ཀ་ག་རེ་བྱེད་བསྡད་འདུག་རྒྱལ་བ་རིན་པོ་ཆེའི་མགོ་ལ་རྒྱལ་བ་རིན་པོ་ཆེའི་མཚན་ཡག་ཐག་ཆོད་ཅིག་འཁྱེར་རོགས། མཐའ་མ་ལས་ཀ་འདི་ག་རེ་བྱེད་བསྡད་ད། སྤྱི་ཚོགས་དུམ་བུ་འགྲོ་བའི་ལས་ཀ་བྱེད་བསྡད་ཡོད་ད། ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཚོགས་དུམ་བུ་འགྲོ་བའི་ལས་ཀ་བྱེད་ཡོད་ད། རྡོག་རྡོག་དཀའ་ངལ་སྡོམ་ན་དེ་ཤེས་ཡོད་རེད། 2026་ལ། 2026་གི་སྤྱི་ཟླ་4་པ། 5་པ་ནང་ལོགས་ལ་མི་ལི་ཡོན་2.6་མེད་པ་ཡིན་ན་སྤྱི་ཁང་སྒོ་རྒྱག་གི་གཞུང་བཞེས་ཆགས་འགྲོ་དགོས་ལབ་ནས་སྐད་ཆ་གཅིག་བཤད་ཀྱི་ཡོད་རེད། ལས་ཀ་དེ་ག་རེ་བྱེད་དགོས་རེད། བོད་མི་དུམ་བུ་བཏང་ཡས་ཀྱི་ལས་ཀ་བྱེད་བསྡད་ཡོད་རེད་ད། འདི་ཚོ་དེ་བློ་ཕམ་རེད། བསམ་བློ་ཡག་པོ་བཏང་ད། མི་ལ་རྣམ་དཔྱོད་ཡོད་ན། སྤྱི་པ་ལས་ཀ་བྱེད་མཁན་ཡིན་ན་སྤྱི་པའི་འགན་འཁྱེར་ཤེས་དགོས་རེད། འདི་མིན་ན་སྤྱི་པ་ལས་ཀ་བྱེད་རྒྱུ་མེད་རེད། དངོས་གནས་ད། ཁ་སང་རྩིས་པ་ལགས་ཀྱིས་ཁོ་རང་གིས་དྲི་བ་བཏང་སོང་ང་། མང་ཚོགས་ལ། ད་ལྟ་དེ་སྤྱི་ཁང་ལ་ཆོས་ཚོགས་ཐོན་ད། སྤྱི་པའི་མིང་ཅིག་འཁྱེར་བྱས་ཨ་ནི། ག་ལབ་རེད། ཅིག་ལས་ཀ་ནོར་སྐྱོར་ཅིག་བྱས་པ་ཡིན་ན་རྐང་བཙུགས་ནས་ནོར་སྐྱོར་བྱས་ན་སྡིག་པ་ཆེ་ཆུང་ག་ཚོད་བཟོས་རེད་ཟེར་ནས་དྲི་བ་བཏང་སོང་ང་། ད་ལྟའི་གི་ཁོ་རང་ཚོ་གི་ཐག་གཅོད་དེ་ད་རྩིས་པ་ང་ངོ་ཤེས་ཀྱི་མེད་དེ་རོ། ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་དང་རྒྱུན་ལས་གཞན་པ་དེ་ཚོ་བུད་མེད་ཚོགས་པའི་གནས་སྟངས་དེ་གསལ་ཞིང་གསལ་བ་ཤེས་བསྡད་ཀྱི་ཡོད་རོ། དེ་ཐག་གཅོད་དེ། དེ་འདྲའི་གི་གནས་ཚུལ་དེ་ཚོ་ཤེས་བཞིན་དུ་འདི་བྱེད་ཀྱི་ཡོད་རོ་ད། ད་ལྟ་ང་རང་ཚོ་གི་བོད་མི་དེ་ཁ་བྲལ་བཏང་ཡས་དེ་རྐང་བཙུགས་ནས་ཁ་བྲལ་བཏང་གི་ཡོད་རོ་ད། དུམ་བུ་བཏང་གི་ཡོད་རོ། བོད་རིགས་སྤྱི་མཐུན་ཚོགས་པ་དེ་ནིའུ་ཡོག་གི་ནང་ལ་བཞུགས་མཁན་གྱི་བུད་མེད་ཀྱི་སྐུ་ཚབ་རོ་ད། ཡིན་ལབ་ཀྱི་ཡོད་རོ། དེ་བུད་མེད་ཚོགས་པ་སྐུ་ཚབ་མ་རེད་བ། འགན་འཁྱེར་དགོས་ན་ནིའུ་ཡོག་མི་མང་གི་མཐུན་སྒྲིལ་གྱི་འགན་དེ་འཁྱེར་དགོས་རོ། ད་ད་ལྟ་ཨེན་ཇི་ཆོས་སྒྲོན་གྱི་བུད་མེད་ཚོགས་པ་ལ་ར་ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱབ་སྐྱོར་བྱས་ནས་ཁོང་ཚོ་ངོས་ལེན་བྱེད་ཀྱི་ཡོད་ན། ཨ་ནི་ཚུར་ཕྱོགས་ཤོག་གི་བུད་མེད་ཚོགས་པ་དེ་གི་ཨ་ནི་ཁྱོད་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ལ་ག་འདྲས་བལྟ་དགོས་རེད་ད། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ངོས་འཛིན་བྱེད་ཐུབ་ཀྱི་རེད། ཁོང་ཚོ་ལ་ག་རེ་མཐོང་སྤྲད་ཡོད་རེད། འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། འདི་ད་རིང་ངའི་ཐད་གཏོང་ལ་དོན་དགོས་ཡ་དེ། ད་ལྟ་རྣམ་པ་ཚོ་གི་ཕྱག་ལས་གནང་ཡ་ཟླ་བ་5་མ་ཞིག་འགྲོ་ཡོད་མ་རེད། དངོས་གནས་ཁོ་རང་ཟླ་བ་5། ཟླ་བ་5་ནང་ལ་མཛད་སྒོ་གཅིག་དང་པོ་ཞིག་ཚུགས་རེད། སྤྱི་ཟླ་12་ཏ་རིག་10་ལ་སྐད་ཆ་རྫིག་པོ་ཞེ་པོ་བཤད་རེད། རི་མོ་སྙིང་རྗེ་པོ་ཞེ་པོ་བཏོན་རེད་མི་མང་ལ། ཡིན་ནའི་ལས་ཀ་དེ་ག་རེ་བྱས་ཡོད་རེད། དུམ་བུ་བཏང་ཡ་ལས་ཀ་བྱས་ཡོད་རེད་ད། དུམ་བུ་བཏང་ཡ། སྤྱི་ཁང་གཞུང་བཞེས་འགྲོ་ཡའི་ལས་ཀ་བྱས་ཡོད་རེད་ད། འགོ་བཙུགས་ས་རེད་ད་དེ། རྣམ་པ་ཚོ་གིས་རོ་སང་ཉིན་ང་སྤྱི་ཁང་ལ་སྐད་བཏང་གི་ཡོད་ན་ར་ག་བ་སྐད་བཏང་དགོས་ན་ང་སླེབས་ཡོང་གི་རོ། ཡིན་པ་ཡིན་ན་གནས་ཚུལ་དེ་དངོས་ཡོད་གནས་ཚུལ་རྣམ་པ་ཚོ་གིས་གསལ་བསྒྲགས་ལ་གཟིགས་དང་རོ། བུད་མེད་ཚོགས་པ་གི་གནས་ཚུལ་དེ་བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་སྐབས་ལ་བྱེད་མྱོང་རེད། སྐབས་16་གི་ཐག་གཅོད་བྱས་ཡོད་རེད། ངོས་ལེན་བྱས་ཡོད་མ་རེད། ཨེན་ཇི་ཆོས་སྒྲོན་ཁོ་ཚོ་གིས་ངོས་ལེན་བྱས་ཡོད་མ་རེད། དབུས་ཀྱི་རེ་བ་ད་ག་རང་རྒྱག་ནས་བོད་རིགས་སྤྱི་མཐུན་ཚོགས་པ་ལ་རེ་བ་རྒྱག་རེད། གཉིས་ཆ་གིས་ངོས་ལེན་བྱས་རེད། ཡིན་པ་ཡིན་ན་མཐའ་མ་དེ་ལ་ཕྱིར་འཐེན་བྱས་བྱས་ཁོ་ཚོ་གིས་ངོས་ལེན་བྱས་ཡོད་མ་རེད། ངོས་ལེན་མ་བྱེད་མཁན་དེ་ཨེན་ཇི་ཆོས་སྒྲོན་ཕྱོགས་གཏོགས་དེ་ཚོ་རང་རེད། གཉིས་པ་དེ། དབུས་རྒྱུན་ལས་བརྗེ་པོ་བརྒྱབ་རེད། སྐབས་17་པའི་བུད་མེད་ཚོགས་པ་རེད། ད་ ད་ད་ལྟ་ཁོང་ཚོ་སླེབས་འདུག་བ་ས། ད་སྐབས་17པའི་རྒྱུན་ལས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས། ཁོང་ཚོ་གི་ཚོགས་པ་ལྔ་མཉམ་རུབ་བྱས་ནས་ཐག་གཅོད་བྱས་ཚར་རེད། དབུས་ཀྱི་འདི་ལ་ངོས་ལེན་ཡོད། རྣམ་པ་ཚོ་གི་འདི་འདྲ་བྱས་ན་འགྲིག་གི་འདུག་ཟེར་ཐག་གཅོད་བྱས་ཚར་རེད། དབུས་གཙང་དང་མདོ་སྨད་གཉིས་ཀྱི་ཕྱིར་འཐེན་བྱས་རེད། ཁོང་ཚོས་ཕྱིར་འཐེན་བྱས་ནས་འགྲོ་ཤག་ངོས་ལེན་ཡོད། དབུས་ཀྱི་ངོས་ལེན་ཡོད་ལབ་རེད་ད། ཡིན་ནའི་ད་དུང་ངོས་ལེན་བྱས་མ་རེད། ད་ལྟ། ད་ལྟ་ནོར་བུ་ལྷ་མོ་བུད་མེད་ཚོགས་པ་ཁོང་ཚོ་གིས་གས་ཕྱིར་འཐེན་བྱས་ཡོད་མ་རེད་ད། སྙིང་རྗེ། ད་ལྟ་ཁོང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བཀའ་རང་བཙན་བསྡད་བསྡད་ཡོད་ད། ཉན་ཡོད་མ་རེད་ཁོང་ཚོ། སྐབས་16གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཐག་གཅོད་བྱེད་འདུག་ག་འགྲིག་ཚར་ཡ་རེད། རྩིས་སྤྲད་མཁན་གྱིས་རྩིས་སྤྲད་དགོས་ལ་རེད། རྩིས་ལེན་མཁན་གྱིས་ལེན་དགོས་ལ་ཐག་གཅོད་བྱུང་ཚར་ཚོགས་འདུ་ལ། ཡིན་ནའི་ཆུ་ཚོད་2རྗེས་ལ་འགྲིག་གི་མི་འདུག་ཟེར་ནས་ཕོན་སླེབས། སང་ཉིན་དེ་ལ་གསར་འགོད་གསལ་བསྒྲགས་བྱས་རེད་བོད་རིགས་སྤྱི་མཐུན་ཚོགས་པ་གིས། འོ་ད་ང་ཚོ་གི་འདི་འགྱུར་བ་ཕྱིན་སོང་། བུད་མེད་ཚོགས་པ་གཉིས་ཆ་ངོས་ལེན་མེད་ལབ། འདི་ལབ་དུས་ཨེན་ཇི་16ག་ལ་རེད། བོད་རིགས་སྤྱི་མཐུན་ཚོགས་པ་ལ་བུད་མེད་ཚོགས་པ་གི་ཐག་གཅོད་བྱེད་ཀྱི་དབང་ཆ་སུས་སྤྲད་རེད། དབང་ཆ་ཡོད་མ་རེད་ལབ། ད་ནི་དབང་ཆ་སུ་རག་རེད། ག་འདྲས་སྤྲད་ཀྱི་ཡོད་རེད། ངོ་ཚ་དགོས་རེད་ད། ལེན་མཁན་དེ་ཚོ་ཡིན་པ་ཡིན་ནའི། ཨེན་ཇི་16མོ་རང་རོགས་ད་རྩིས་ལེན་མཁན། ངོ་ཚ་དགོས་རེད་ད། དེ་སྔ་བོད་རིགས་སྤྱི་མཐུན་ཚོགས་པ་གིས་བུད་མེད་ཚོགས་པ་ལ་དབང་ཆ་མེད་པ་ཡིན་ན། ཐག་གཅོད་བྱེད་དབང་ཆ་མེད་པ་ཡིན་ན། ད་རེས་བོད་རིགས་སྤྱི་མཐུན་ཚོགས་པ་གིས་ཨ་ནི་བུད་མེད་ཚོགས་པ་ཐག་གཅོད་བྱེད་དབང་ཆ་ག་འདྲས་རག་པ་རེད། ད་རྩིས་ག་འདྲས་ལེན་ཡིན་པས། ད་མི་ལ་ངོ་ཚ་ཡ་ཡོད་ན་རེད་ད། ད་ངོ་ཚ་ཡ་མེད་ན་བྱས་མེད་རེད་བ་ད། དེ་ཚོ་རེད་དྲང་པོ་མ་རེད། ང་རང་ཚོ་སྤྱི་ཚོགས་དྲང་པོ་མི་འདུག་ད། དངོས་གནས་ཁོ་རང་། ང་རང་ཚོ་སྤྱི་ཚོགས་ལ་ད་ལྟ་བར་དུ་རྙོག་དྲ་ཡོང་གི་བསྡད་དེ་དྲང་པོ་མེད་ནས་རྙོག་དྲ་ཡོང་བསྡད་ཀྱི་འདུག་མ་གཏོགས་ར། པེ་ཤག་གི་དཔལ་འབྱོར་གྱི་རྩིས་སྒང་ལ་ར་ང་རང་ཚོ་སྤྱི་ཚོགས་ནང་ལ་ཟ་སོང་ལ་ཚིག་གཅིག་སྟོན་ཡ་མེད། སུ་གཅིག་ལ་སྟོན་ཡ་ཡོད་མ་རེད། ཁ་སང་སྟོན་གྱི་འདུག་ཨ། རྩིས་སྒང་ལ་ཞེ་པོ་སྟོན་གྱི་འདུག་ཡག་པོ་རེད། རྩིས་དངོས་གནས་དཔེ་ཡག་པོ་སོང་། རྗེས་སུ་ཡི་རང་ཡོད་ད། རྩིས་ལ་དཀའ་ངལ་ཡོད་པ་ནང་བཞིན་ལག་ལེན་བསྟར་ད། ས་ཡ་2་དང་འབུམ་6་ཡིན་ནས་2026བར་དུ་བསགས་དགོས་འདུག་ཨ། འདི་ལ་བསམ་བློ་བཏང་ནས་ལག་པ་འཆང་ཡ་འདུག་བུད་མེད་ཚོགས་པ་རྙོག་དྲ་ལག་པ་འཆང་ཕོད་ས་རེད་པས། ཁ་ཆེན་ཕོག་འཆང་གི་རེད། ཡང་མིན་ན་རྡ་རམ་ས་ལ་ལ་བུད་མེད་ཚོགས་པ་འདི་ཚོ་རྗེས་ཀྱི་ཁོང་ཚོ་གིས་སྤྲད་དགོས་ལབ་ཡོད་ན་ནི། ཨ་ནི་ང་ག་གི་ཞུ་ཡས་མེད་ད། འདི་འདྲས་ལབ་ཡོད་ན་གསུང་རོགས་བྱེད། ངས་དགོངས་དག་ཞུ་ཡས་ད་ག་རང་ནི། དངོས་གནས་སྤྱི་ཁང་གི་བུ་ལོན་ཚང་མ་དབུས་བུད་མེད་ཚོགས་པ་གིས་བསུབ་ཀྱི་ཡོད་པ་ཡིན་ན་ང་ལ་ཞུ་ཡས་གང་ཡང་མེད་ད། ཡིན་པ་ཡིན་ན་དེ་ནིའུ་ཡོག་སྤྱི་ཁང་གི་དངུལ་འདི་ནིའུ་ཡོག་མི་མང་གིས་སྤྲད་དགོས་ཀྱི་རེད། ཡིན་ནའི་མི་རེ་ཟུང་ཅིག་རྐུབ་བཀྱག་སྒང་ལ་སླེབས་ཚུལ་སྒང་ལ་སོ་སོ་རང་སྣང་གང་འདྲ་བྱས་དེ་རྩ་བ་ཉིད་ནས་ཡག་པོ་མ་རེད། འདི་སྤྱི་པའི་འགན་འཁྱེར་གྱི་ཡོད་མ་རེད། སྤྱི་ཚོགས་གཏོར་མཁན་དེ་མི་མང་མ་རེད་ད། སྤྱི་ཚོགས་གཏོར་མཁན་མགོ་ལ་བསྡད་མཁན་གྱིས་གཏོར་གྱི་འདུག་ངས་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད། གཏོར་སྟངས་འདུག་གཏོར་གྱི་ཡོད་རེད་ད། རྐུབ་བཀྱག་ཅིག་སྒང་ལ་སླེབས་ཚར་དུས་ར་སོ་སོ་བསམ་བློ་སེམས་པ་ནང་ག་རེ་ཡོད་དེ་ཆ་ཚང་བྱེད་བཞག་ཡ་དེ་འདི་གིས་སྤྱི་ཚོགས་འཁྲུག་གི་ཡོད་རེད་བ། རྩ་བ་ཉིད་ནས་ཡག་པོ་མ་རེད་དེ། འདི་ཡིན་དུས་རྣམ་པ་ཚོ་གིས་ད་ལྟ་ཟླ་བ་5་གང་ཟླ་བ་5་མ་ཞིག་འགྲོ་ཡོད་མ་རེད་རོ། ཟླ་བ་5་ལ་འདི་འདྲའི་བྱས་པ་ཡིན་པ་ཡིན་ན། གནང་སྟངས་འདི་གནང་བ་ཡིན་ན། ད་ལོ་གཅིག་དང་ཕྱེད་ཀ་ནང་ལ་འདི་གང་འཆར་གཞི་ག་རེ་ག་རེ་ཡོད་རེད། ད་ལྟའི་གི་རྣམ་པ་ཚོ་གི་གནང་ཡོད་དེ་ཧོབ་ག་ལ་གནམ་ནས་ཟག་འོང་རྒྱུ་མ་རེད་བ་འདི། ཏ་རིག་12ལ་འཆར་གཞི་འདི་འདྲས་ཡོད་རེད་དེ། ཡིན་ནའི་གཏམ་བཤད་ག་འདྲས་གནང་། སྙིང་ཆེན་པོ་ག་འདྲས་གནང་། དེ་ཚོ་མི་མང་མགོ་སྐོར་བཏང་གི་ཡོད་རེད། མི་མང་གི་ཚོར་འདུ་པོ་རེད་ད། ང་ཚོ་མི་མང་དེ་ཚོ་བོང་གུ་མ་རེད་ད། དཀོན་མཆོག་གསུམ། སྤྱི་ཟླ་12ཀྱི་ཏ་རིག་10གི་གཏམ་བཤད་ལ་གཅིག་གཟིགས་དང་རོ། དེ་ཚོ་ལ་ལྷག་བསམ་ཞུ་གི་ཡོད་པ་དེ་འོ་ཡོད། དངོས་གནས་ཁོ་རང་ཕུགས་རྒྱང་རིང་པོ་བསམ་བློ་ཡོད་རེད། ད་ཐག་གཅོད་ད་འཆར་གཞི་ད། ད་འདི་འཆར་གཞི་འདི་ཏ་རིག་10སྔོན་སྒྲིག་རྒྱུ་རེད་མ་གཏོགས་ཏ་རིག་10དང་14བར་དུ་འཆར་གཞི་དེ་ཡོང་རྒྱུ་མ་རེད་བ། དེ་ཚོ་དེ་མི་མང་མགོ་སྐོར་བཏང་གི་ཡོད་རེད་བ། སྟོན་ཡས་དེ་སྙིང་ཆེན་པོ་སྟོན། རྒྱབ་ལ་རྩེད་མོ་གང་བྱུང་མང་བྱུང་རྩེ་གི་འདུག་རྩ་བ་ཉིད་ནས་ཡག་པོ་མ་རེད་དེ་ཚོ། དངོས་གནས་ཁོ་རང་། འདི་ཚོ་དེ་མཚམས་བཞག་ན་ཡག་པོ་རེད། འདི་ག་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་མཚན་འཁྱེར་ནས་འདི་བྱེད་ཀྱི་འདུག་དངོས་གནས་ཁོ་རང་། ཁ་སང་རྣམ་པ་ཚོ་གིས་གསུངས་སོང་། ང་ཚིག་འདི་ག་འདྲས་བྱས་ནས་གསུང་ཐུབ་ན། འདི་འདྲའི་ཚིག་གསུང་བ་འདི་ལ་དངོས་གནས་སྤོབས་པ་འདི་འདྲས་བྱེད་ཐུབ་ན་སྤོབས་པ་ཡོད་བསམས། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་འདི་འདྲས་ཅིག་བྱུང་སོང་བ་ཡིན་ན་འདི་ཚོ་ལ་གདོང་ལེན་བྱེད་ཀྱི་ཡིན་གསུངས་སོང་། རེ་རེ་བྱས་ནས་མིང་ཕུ་འོང་གིན་ད། གདོང་ལེན་ག་འདྲས་བྱེད་ཀྱི་འདུག་ལྟ་གིན་ད། ད། ཁ་ནས་བཤད་ལས་སླ་བོ་འདུག་ར། དངོས་གནས་ག་འདྲས་གདོང་ལེན་བྱེད་ཀྱི་འདུག་ལྟ་གིན་ད། དཔང་རྟགས་དང་མཉམ་དུ་ཕུ་འོང་གིན་ད། འདི་ཚོ་གདོང་ལེན་ག་འདྲས་བྱེད་ཀྱི་འདུག་ལྟ་གིན་ད། འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། མང་ཚོགས་ཀྱི་ལ་སྙིང་རྗེ་མོ་དང་མང་ཚོགས་མགོ་སྐོར་རེ་བཏང་བྱས་ཀྱང་བྱས། དོན་དངོས་ལ་ལག་ལེན་ལ་ར་མི་མང་དུམ་བུ་འགྲོ་ཡས་ཀྱི་ལག་ལེན་བཏང་བསྡད་པ་ཡིན་པ་ཡིན་ན། འདི་རྩ་བ་ཉིད་ནས་ཡག་པོ་མིན་ད། འདི་རྒྱལ་བ་རིན་པོ་ཆེ་དགོངས་པ་མ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་དེ་ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་ཡོད་པ་དེ་དབུ་མའི་ལམ་གྱི་སྲིད་བྱུས། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་སྙིང་པོ་རེད། འཛམ་བུ་གླིང་ཞི་བདེ་ཡོང་ངེས། ཞི་བདེ་བསྐྲུན་ཡས་ཀྱི། འདི་འདྲའི་གི་ནོར་བུ་དེ་ང་ཚོ་ལ་ཡོད་རེད། ང་ཚོ་ཁ་ཆེམས་བཏང་གི་ཡོད་མ་རེད། འདི་ཁོས་རྒྱལ་བ་རིན་པོ་ཆེ་གི་དབུ་བ་དཔུང་སྡེའི་འོག་ལ་ལོ་མང་པོ་ཕྱག་ལས་གནང་ཡས་ཉམས་མྱོང་ཡོད། ཤེས་སྤྱོད་གཉིས་ལྡན་ཡིན་ལབ་མཁན་དེ་ཚོ་གང་ཅི་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། སོ་སོ་སྒེར་གྱི་ཁེ་ཕན་སྒང་ལ་ག་ཅི་འགྲོ་གི་ཡོད་རེད། དེ་རྩ་དོན་སྒང་ལ་ག་ཅི་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་གང་ཅི་ནས་གསབ་ཐུབ་ཀྱི་ཡོད་མ་རེད། བཀའ་དྲིན་ཡིན་པ་ཧ་གོ་ན་བཀའ་དྲིན་གསབ་དགོས་ཀྱི་ཡོད་རེད། དྲིན་ལན་གསོ་དགོས་ཀྱི་ཡོད་རེད། ཁ་ནས་བཤད་བསྡད་ཡ་མ་རེད། འདུག་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ལབ། རྒྱལ་བ་རིན་པོ་ཆེ་ཞལ་ལག་བཟོ་དུས་སྒང་ལ་དངུལ་ལེན་བསྡད་མཁན་དེ་རེད། དེ་ཚོ་བཀའ་དྲིན་གསབ་ཀྱི་ཡོད་མ་རེད། དངོས་གནས་ཁོ་དེ་རྩ་བ་ཉིད་ཡག་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ཡོད་པ་ནམ་རྒྱུན། དེ་སྔ་བོད་རིགས་སྤྱི་མཐུན་ཚོགས་པའི་གི་བུད་མེད་ཚོགས་པའི་གི་རྙོག་དྲ་ལག་པ་འཆང་དུས་སྒང་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་བུད་མེད་ཚོགས་པའི་གི་ཇུས་གཏོགས་བྱེད་དབང་ཆ་ཡོད་མ་རེད་ཟེར་ནས་བཤད་མཁན་ལྷག་བསམ། ད་བཤད་ཀྱི་འདུག་ལྟ་བ། ཁོ་ལྷག་བསམ་ཁ་རི་ཁ་ཐུག་དྲང་པོ་དྲང་བཞག་ཡིན་ལབ་ཀྱི་འདུག་བ། ད་ད་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཁོས་བཤད་ཀྱི་འདུག་ལྟ་བ། མི་དེ་ཚོ་ག་ཚོད་དྲང་པོ་འདུག་ག་ཚོད་ལྷག་བསམ་འདུག་མཐོང་གི་རེད་ང་ཚོ། རྩ་བ་ཉིད་ནས་ཡག་པོ་མ་རེད་དེ་ཚོ། སྤྱི་པའི་མི་གཅིག་པ་ནི་དཀྱིལ་མ་ཅིག་དེ་ཐག་གཅོད་བྱེད་དགོས་རེད། དཀྱིལ་མ་ཐག་གཅོད་བྱེད་པ་ཡིན་ཕྱིན་ནི་སྤྱི་པའི་མི་ཆགས་ཀྱི་རེད་མ་གཏོགས་ར་གཞན་མིང་དེ་སྤྱི་འཐུས་ཚོགས་པ་གི་རྒྱུན་ལས་ལབ་ཀྱི་ཡོད་རེད། མི་མང་གིས་བདམས་ཀྱི་ཡོད་རེད། ད་འདི་མི་དེ་ཡར་སླེབས་ཚར་དུས་ཙམ་པ་ལ་ཨ་ནི་སོ་སོ་རང་སྣང་གང་དྲན་བྱེད་བསྡད་པ་ཡིན་པ་ཡིན་ན་མི་མང་དཀྱུས་མ་དང་གཅིག་པ་ཆགས་ཙང་ཁོ་རྐུབ་བཀྱག་ག་ཅིག་རག་རེད། ཁོ་བསམ་བློ་སྤྱི་པའི་བསམ་བློ་འཁྱེར་དགོས་རེད། མི་ཚོ་འདྲ་མ་འདྲ་གཉིས་ལྟ་སྟངས་གཅིག་ལྟ་དགོས་རེད། དེ་སྤྱི་པའི་མི་རེད། ཁ་སོ་སོ་འགན་ཡོད་རེད། འདི་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། དངོས་གནས་ཁོ་རང་། འདི་ཡིན་དུས་ག་ལ་མདང་དགོང་གསལ་བསྒྲགས་ནང་ལ་ཡིན་པ་ཡིན་ནའི་ཚོགས་གཙོ་ལགས་ཀྱིས་གསུངས་སོང་། དངོས་གནས་སྙན་པོ་དཔེ་གསུངས། ང་ཚོ་དེ་ལ་ཡར་ལངས་ཡས་དེ་བུད་མེད་ཚོགས་པའི་གི་རྙོག་དྲ་སེལ་ག་ཡོང་མེད་གསུངས། བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་འགན་ཁོ་རང་བུད་མེད་རྙོག་དྲ་སེལ་ཡས་མ་རེད། ཡིན་པ་ཡིན་ན་ཁ་ཅིག་རྙོག་དྲ་དེ་ཉོས་རེད། ད་ལྟ་བུད་མེད་ཚོགས་པ་དཀའ་ངལ་སེལ་ཡོད་མ་རེད་ད། བུད་མེད་ཚོགས་པའི་གི་དཀའ་ངལ་དེ་ར་བོད་རིགས་སྤྱི་མཐུན་ཚོགས་པ་ཚུར་ཉོས་རེད་ད། དངུལ་ག་ཚོད་རག་ཡིན་ན་ངས་ཧ་གོ་མེད། རྡོག་རྡོག་བཤད་ན། དངུལ་རག་མེད་པ་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་མྱངས་སོང་ད། དཀའ་ངལ་གང་རེད་ད། ད་སྤྱི་ཁང་དེ་སུ་གིས་འདི་བྱེད་ཐུབ་ཀྱི་རེད་ད། འདུག་ལྟ་དུས་སྙིང་རྗེ་པོ་རེད། དཀའ་ངལ་སེལ་རྒྱུ་རེད། དཀའ་ངལ་སེལ་མ་རེད་ད། དཀའ་ངལ་ཆེ་རུ་བཏང་རེད། རྙོག་དྲ་མེད་ས་ཅིག་ལ་རྙོག་དྲ་འཁྱེར་སླེབས་རེད་ད། བུད་མེད་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་འབྲེལ་བ་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཁག་རེད། ཡིན་པ་ཡང་འདི་དཀའ་ངལ་ཆེ་སར་ཚུར་འཁྱེར་སླེབས་རེད། བོད་རིགས་སྤྱི་མཐུན་ཚོགས་ལ་དང་པོ་ཉིད་ལ་བུ་ལོན་གྱི་དཀའ་ངལ་ཆེ་ཐག་ཆོད་ཅིག་རེད། འདིའི་སྒང་ལ་བུད་མེད་ཚོགས་པ་དཀའ་ངལ་འདི་ཚུར་འཁྱེར་ཡོང་ད། ད་ད་དུང་སྐད་ཆ་ཁ་ནས་བཤད་ཀྱི་ཡོད་རེད། རྫིག་པོ་ག་རེ་བཤད་ཀྱི་ཡོད་རེད། མཐུན་སྒྲིལ་བྱེད་དགོས་རེད། མཐུན་སྒྲིལ། ང་ཚོ་ལ་དངུལ་འདི་འདྲ་དགོས། མཐུན་སྒྲིལ་བྱེད་དགོས་རེད། མི་མང་ཚོ་རྒྱབ་སྐྱོར་བྱེད་དགོས་རེད། མི་མང་ཡིད་ཆེས་བརླག་བཅུག་དགོས་དང་མི་མང་རྒྱབ་སྐྱོར་ག་འདྲ་བྱེད་དགོས་རེད་ད། མི་མང་གི་རྒྱབ་སྐྱོར་དགོས་ལ་མི་མང་ལ་ཡིད་ཆེས་སླེབས་བཅུག་དགོས་རེད། མི་མང་གི་ཡིད་ཆེས་སླེབས་ན་མི་མང་གི་རྒྱབ་སྐྱོར་བྱེད་ཀྱི་རེད། མི་མང་གི་ཡིད་ཆེས་མ་སླེབས་ན་མི་མང་གི་རྒྱབ་སྐྱོར་ག་འདྲ་བྱེད་ཀྱི་རེད་ཨ། མི་མང་གིས་རྒྱབ་སྐྱོར་བྱས་ཏེ་སྤྱི་པ་ལ་བསམ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས་གང་ཟག་རེ་ཟུང་ལ་བལྟས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་བ། དངོས་གནས་ཁོ་རང་འདི་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་ད་ལྟ་དེ་མཆན་བྲིས་མཁན་དེ་འདྲ་ཡོང་གི་འདུག་བ། ཡོད། མཆན་བྲིས་མཁན་དེ་འདྲ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ལས་བྱེད་མཆན་བྲིས་མཁན་དེ་འདྲ་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་ནང་འཛུལ་བྱས་འགན་འཁྱེར་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་བྱེད་བྱེད་ཀྱི་ཡོད་ན་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཉན་མ་རེད་ད། འདི་སྤྱི་ཚོགས་དཀྲུག་གི་ཡོད་རེད་ད། འདི་ད་རིང་གསལ་པོ་ལབ་ཡིན་ད། འདི་འདྲས་བྱེད་ཀྱི་ཡོད་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གི་འགན་འཁྱེར་དགོས་རེད་ད། དེ་ཚོ་གི་སྤྱི་ཚོགས་དཀྲུག་གི་ཡོད་རེད་ད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བྱེད་ཀྱི་ཡོད་ཡིན་ན་དཀྱིལ་མ་ལ་བསྡད་རོགས། སྤྱི་ཚོགས་དྲ་རྒྱ་ནང་བཤད་ཡོད་མ་རེད། དེ་སྔ་སོ་སོ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བྱེད་པའི་སྐབས་ལ་ཁ་ཡོད་ད། བཤད་མེད། བཤད་མ་ཤེས་པ་མེད། བཤད་མཁན་ག་ཚོད་འདུག་ཚུར་ལ། དེ་འདི་ག་སྤྱི་ཚོགས་འཁྲུག་གི་རེད་བསམ་ནས་བཞག་བཞག་ཡོད་རེད། འགན་འཁྱེར་ནས། ག་ཚོད་ཟེར་གྱི་ཡོད་ན་ཟེར་ཡ་རེད་ད། ཚང་མ་ཟེར་ཡོད་རེད་ད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལབ་དུས་ཟེར་དགོས་ཀྱི་ཡོད་རེད། གོང་ས་མཆོག་བཀའ་སློབ་ག་རེ་ཧ་གོ། སྤྱི་པའི་ཞབས་ཕྱི་ཞུ་མཁན་ཟེར་མི་མང་གི་གཡོག་པོ་ཡིན་བསམ་དགོས་རེད་བསམ། མི་མང་སྐུ་དྲག་ཡིན་བསམ་ཡ་ཡོད་མ་རེད་ཟེར། དེ་རྒྱལ་བ་རིན་པོ་ཆེ་བཀའ་རེད་འདི། རྣམ་པ་ཚོ་མཁྱེན་གྱི་ཡོད་ན། དེ་ཚོ་སེམས་ལ་བཞག་ད་ལྟ་ག་རེ་ཚང་མ་དཔོན་པོ་ནང་བཞིན་བཞིན་འགྲོ་འདུག་ད། བཀའ་བཏང་ཡ་རེད་དོ། མི་མང་གི་བསམ་ཚུལ་ལ་ཡ་མེད་རེད་དོ། མགོ་རྡ་རམ་ས་ལ་ནས་རེད་ད། རྩ་བ་ཉིད་ནས་ཡག་པོ་མ་རེད་དེ་ཚོ། རྒྱལ་བ་རིན་པོ་ཆེ་བཀའ་འགལ་བའི་ལས་ཀ་རྐྱང་རྐྱང་བྱེད་འོང་ད། ད་དེ་རིང་ཁ་སང་། འདི་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་རུ་མཐོ་རུ་ཕེབས་དུས་གང་ལ་ར་རྒྱལ་བ་རིན་པོ་ཆེ་ལ་ཁ་ནས་བཀའ་དྲིན་ཆེན་པོ་ཡིན་ར་ར་དོན་ལ་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་ཚོ་གིས་འདི་བྱེད་ཀྱི་འདུག་དངོས་གནས། ག་ལ་བར་ད་ཅིག་ཐུབ་ཚོད་བརྙས་བཅོས། ལོ་ཡར་ཡར་ཆགས་དུས་ཙམ་པ་ལ་ཨ་ནི་རྩིས་མེད་བཏང་ནས། རྩ་བ་ཉིད་ནས་ཡག་པོ་མ་རེད་ད་དེ་ཚོ། དངོས་གནས་ཁོ་རང་། འདི་ཡིན་དུས་སོ་སོ་ད་རིང་ལ་ཐད་གཏོང་འོང་མཁན་ད་ག་རང་ཡིན། འདི་ཡོང་དགོས་ད་ད་ག་རང་ཡིན། ད་རྣམ་པ་ཚོ་ད་ལྟ་རྒྱུན་ལས་ལོ་གཅིག་དང་ཕྱེད་ཀ་ལྷག་ད་དུང་ལས་ཀ་བྱས་ལྷག་བསྡད་ཡོད་རེད། ལས་ཀ་ཡག་པོ་བྱེད་རོགས་གནང་ཅིག་འབོད་སྐུལ་ཞུ་ཡིན། ད་དུང་ཡིན་ནའི་འབོད་སྐུལ་ཞུ་ཡིན། ད་རེ་བ་བྱེད་ཀྱི་ཡིན། དྲང་པོ་བཤད་མི་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། རྐང་བཙུགས་ནས་ནོར་འཁྲུལ་བྱས་ཡོད་ནའི་བྱེད་རེད་ད། ཡིན་པ་ཡིན་ན་ད་དུང་ཡིན་པ་ཡིན་ན་ནོར་འཁྲུལ་མང་པོ་བྱེད་ཡའི་ལམ་ཁ་ཡོད་རེད། བྱེད་མཁན་གཅིག་གིས་མང་པོ་བྱེད་ཀྱི་རེད། ཡིན་ནའི་འདི་འདྲའི་མང་པོ་མ་ཡོང་བའི་ཆེད་དུ་སོ་སོ་ད་རིང་དུས་ནས་སྐད་ཆ་བཤད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མི་མང་ཚང་མས་ཀྱི་ངོས་ནས་འདི་ཚོ་ལ་དོ་སྣང་གནང་རོགས་གནང་། སྤྱི་པ་ལས་ཀ་བྱེད་མཁན་དེ་ལ་འདུག་སེ་གཡུག་མ་བཞག་བྱས་ནས་རོ། མཉམ་ཞུགས་བྱེད། མཉམ་ཞུགས་བྱེད་གལ་ཆེན་པོ་རེད། མཉམ་ཞུགས་བྱེད་དགོས་རེད། ཡིན་པ་ནི་ནོར་འཁྲུལ་ཡིན་ནའི་སྟོན་དགོས་རེད། ད་ད་ལྟ་གནས་སྟངས་རོ་དེ་ལས་སླ་པོ་མ་རེད་བ། དཀའ་ངལ་འདི་འདྲས་ཅིག་མི་མང་ལ་བཤད་ཀྱི་ཡོད་རེད་རོ། ལས་ཀ་འདི་འདྲས་ཅིག་བྱེད་བསྡད་པ་ཡིན་ན་སྤྱི་ཁང་ག་པར་འགྲོ་ཡ་རེད་ད། དེ་ཡིན་དུས་འདི་ཚོ་རེད་དེ་ང་རང་ཚོ་ཚང་མས་ཀྱིས་མཁྱེན་དགོས་ཀྱི་རེད། འོ་དེ་ཞུ་ཡ་ད་རིགས་གཅིག་གི་བསམ་མདོག་ཁ་པོ་རེད། ཁོ་བཤད་ཡ་ཡིན་པ་རེད། ཁོ་བུད་མེད་ཚོགས་པ་ཕར་ཕྱོགས་ཤོག་རེད། ང་ནི་བཤད་མདོག་ཁ་པོ་རེད་བསམ་གྱི་འདུག་བཤད་ན་ཁྱད་པར་གང་ཡང་མེད་ཞུ་ཡ་ཡིན་ད། ང་ཕར་ཕྱོགས་ཤོག་ཡིན། ད་ལྟ་བར་དུ་ཕར་ཕྱོགས་རྒྱབ་སྐྱོར་བྱེད་ཡིན། བྱེད་དགོས་རྒྱུ་མཚན་རྣམ་པ་ཚོ་ལ་བཤད་ཡ་ཡིན་ཞུ་ཡ་ད་ད་རིང་། རྒྱུ་མཚན་བྱེད་དགོས་དེ། ཕར་ཕྱོགས་བོད་རིགས་སྤྱི་མཐུན་ཚོགས་བུད་མེད་ཚོགས་པ་དེ་ཚོ་གིས་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་སྐབས་16་གི་སྐབས་ལ་བརྩིས་ཡོད་རེད། སྐབས་17་གྱི་སྐབས་ལ་བརྩིས་ཡོད་རེད། མཐའ་མ་སྐབས་མཐའ་མ་གཉིས་ད་ལྟ་གཉིས་ཆགས་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི། མཐུན་སྒྲིལ་བྱེད་ཀྱི་བསམ་བློ་རྐྱང་རྐྱང་བཏང་བསྡད་ཡོད་རེད་ད། ཁྱེད་རང་ཚོ་རྒྱུན་ལས་ལྔ་ཤོག་ང་ཚོ་དྲུག་ཅིག་ཡང་མིན་ན་ཁྱེད་རང་ཚོ་དྲུག་ཅིག་ང་ཚོ་ལྔ་ཅིག་འོ། ལྔ་བྱེད་མཁན་དེ་ཚོགས་གཙོ། ལྔ་བྱེད་མཁན་དེ་ཚོགས་གཙོ་ཅིག་དྲུག་བྱེད་མཁན་དེ་ཚོགས་གཞོན་ཅིག་ང་ཚོ་མཉམ་དུ་འགྲོ། འདུག་བྱས་ནས་མ་འགྲོ། ཁ་ཁ་བྱས་ནས་མ་འགྲོ་ལབ་ལམ་སྟོན་ཁོང་ཚོ་གི་རེ་བ་ག་ཚོད་རྒྱག་ཉན་མེད་ཨ། ད་ལྟ་བུད་མེད་ཚོགས་པ་ག་ཅིག་དེ་རེད། ཁོ་རང་ཚོ་མ་གཏོགས་ར་སུ་གཅིག་ག་ཅིག་ཉན་གྱི་མེད་ཟེར་ད་ལྟ་བར་དུ་སླེབས་དེར་ད་འདི་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་འགྲིག་གི་འདུག་ཟེར་ནས་སྤྲད་ད། རྩ་བ་ཉིད་ནས་ཡག་པོ་མ་རེད་དེ། ངེད་ཀྱིས་འདི་བྱས་ནས་ད་ལྟ་བར་དུ་ཁོང་ཚོ་ལ་རྒྱབ་སྐྱོར་བྱས་ཏེ། ཁོང་ཚོ་གི་བསམ་བློ་དེ་བོད་མི་མཐུན་སྒྲིལ་གྱི་བསམ་བློ་ཡོད་མ་རེད། འདི་བསམ་བློ་མེད་ཙང་། གཅིག་ཆགས་ཚར་རྒྱུ་སྐབས་16་གི་བོད་རིགས་སྤྱི་མཐུན་ཚོགས་པ་གི་གཅིག་བཟོ་དུས་ཙམ་པ་ལ་ཁ་ཁ་བཟོས་རེད། གཉིས་པ་དེ་སྐབས་17་གྱི་འགྲིག་པ་བྱེད་དུས་ཙམ་པ་ལ་ཁོང་ཚོ་ཕྱིར་འཐེན་བྱེད་རེད། ཉན་ཡོད་མ་རེད། ཁོང་ཚོ་ལ་མཐུན་སྒྲིལ་དགོས་ཡོད་མ་རེད། ཁོང་ཚོ་ཁོ་རང་ཚོར་ག་རེ་དོགས་པ་ཡོད་པ་འདི་སྐོར་རེད། སུ་ལ་དབང་འགྲོ་དགོས་རེད། ད་དེ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། ང་ཚོ་ལ་རྩ་དོན་རྩོད་མཁན་ཅིག་དགོས་རེད། མཐུན་སྒྲིལ་བསམ་བློ་བཏང་མཁན་ཅིག་དགོས་རེད། སྤྱི་པ་ལ་བསམ་བློ་བཏང་མཁན་དགོས་རེད་མ་གཏོགས། སུ་རྒྱབ་སྐྱོར་འདི་བྱས་ནས་སོ་སོ་གིས་ཁོང་ཚོ་ལ་རྒྱབ་སྐྱོར་བྱེད་དགོས་དེ། ཁོང་ཚོ་མཐུན་སྒྲིལ་ལ་བསམ་བློ་བཏང་གི་ཡོད་ཙང་མཐུན་སྒྲིལ་གྱི་འགན་འཁྱེར་གྱི་ཡོད་ཙང་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཡིན་ད་ལྟ་བར་དུ། འོ་དེ་གསལ་བོ་ཞུ་ཡ་ཡིན། འདི་ཡིན་དུས་ཡང་མང་པོ་ཅིག་གིས་དོགས་པ་ཡོད་ཀྱི་རེད། སྐད་ཆ་འདྲ་མ་འདྲ་བཤད་མདོག་ཁ་པོ་རེད། ཡིན་པ་ཡིན་ན་སོ་སོ་གིས་ད་ལྟ་བར་དུ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་དགོས་དེ། ཁོ་རང་ཚོ་གིས་ད་ལྟ་བར་སྤྱི་པ་རང་ལ་བུད་མེད་ཚོགས་པ་རང་ལ་བསམ་བློ་བཏང་བྱས། དངོས་གནས་བུད་མེད་ཚོགས་པ་དེ་གཅིག་ཆགས་རོགས་བྱེད་ན། དངོས་གནས་ཁོ་རང་ང་རང་ཚོ་སྤྱི་ཚོགས་ལ་བུད་མེད་ཚོགས་པ་གཉིས་མེད་ན་ཡག་གི་རེད། ང་ཚོའི་ངོས་ནས་མ་ག་ཚོད་རྒྱབ་བཤིག་རྒྱག་པ་ན་རྒྱབ། ཁོ་རང་ཚོའི་ངོས་ནས་གཅིག་རྒྱབ་བཤིག་རྒྱབ་ན་ང་ཚོ་གཅིག་བྱས་ནས་འགྲོ་ན་ཁོ་ཚོ་གི་གྲོས་འགོ་ག་ཚོད་བཏོན་ཡོད། མཐའ་གཅིག་ཏུ་ཉན་མེད་རོགས། ད་དུང་ཁོ་ཚོ་མི་མང་ལ་ག་ཚོད་མགོ་སྐོར་བཏང་། ཁ་མཆུ་རྒྱབ་མེད་ན་ཁ་མཆུ་རྒྱག་ཡ་ན་རྫིག་པོ་ག་ཚོད་བཤད་སོང་། མི་མང་ལ་ཁ་མཆུ་རྒྱག་ཡ་ན་ག་ཚོད་བཤད་སོང་། ག་བ་ཁ་མཆུ་རྒྱག་འདུག་ད། དེ་འདྲའི་མགོ་སྐོར་བཏང་གི་ཡོད་ར་སྡིགས་ར་བཏང་། ད་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་གིས་སྡིགས་ར་བཏང་སོང་། ང་ཚོ་གི་གཅིག་གིས་ཁྱེད་རང་ཚོ་གི་རྙོག་དྲ་འདྲ་བོ་བསླང་གི་ཡིན་ན་ང་ཚོ་ཁྲིམས་དུ་ངོ་ཚ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་པ་གཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་དབང་ཆ་སུ་སྤྲད་ཡོད་རེད། ཁྲིམས་སྒྲིག་གཞི་གང་ནང་ལ་ཡོད་རེད། དེ་ཚོ་དེ་ཧམ་པ་སྐད་ཆ་རེད། དངོས་གནས་ཁོ་རང་ཞབས་འདྲེན་རེད་དེ་ཚོ། ང་རང་ཚོ་བོད་པ་ནང་ལ་ཁྲིམས་གཏུག་ཡས་དེ་སྐད་ཆ་དེ་ཤེས་ཀྱི་འདུག་བ། ད་ཁྲིམས་གཏུག་དགོས་སར་གཏུག་གི་མི་འདུག་ཁ་སང་འདེམས་ཐོན་སྲིད་སྐྱོང་ལ་ངས་དྲི་བ་བཏང་ཡིན་པ། ལན་མི་འདུག་བ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་བོད་ལ་རྒྱ་ནག་ལ་དེ་འདྲ་ཞུ་དགོས་ལ་ཚགས་པར་གྱི་ནོར་འཁྱོག་བྲིས་རེད་ལ་འདི་ཚགས་པར་མི་དེ་ཁྲིམས་གཏུག་ཐུབ་ཀྱི་རེད་ལ་དེ་ལན་མི་འདུག་བ། གཏུག་དགོས་སར་གཏུག་ཐུབ་ཡ་ཡོད་མ་རེད། བོད་པ་ནང་ཁུལ་ལ་ཁྲིམས་གཏུག་གི་ཁྲིམས་གཏུག་གི། དཀོན་མཆོག་གད་མོ་ཤོར་གི་འདུག་ཞུ་ཡ་ཡིན་ད། འདི་ཡིན་དུས་རྣམ་པ་ཚོ་ལ་སོ་སོ་ས་གནས་འདིར་བསྡད་མཁན་ཡིན། ས་གནས་འདི་གི་འགན་ཡོད་རེད། བོད་པ་ཅིག་ཡིན། འདི་ཡིན་དུས་འདི་བྱས་ནས་སོ་སོ་གི་ཤེས་ཀྱི་བསམ་ཤེས་སོ་སོ་འགན་འཁྱེར་མཁན་ཅིག་ཡིན། དྲང་པོ་བཤད་ན། འདི་ཡིན་དུས་ཙམ་རྣམ་པ་ཚོ་གིས་ད་མ་འོངས་པ་དེ་འདྲའི་མ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན་ད། ག་རེ་བཤད་པ་དེ་གཙང་མ་གཙང་རྐྱང་ཞུ་གི་ཡོད། ལགས་སོ་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་ཚང་མ་ལོ་གཟིམ་འཇག་གནང་དགོས། ཨ་ནི་སྐུ་ཚེ་རིང་།